དམ་བཅའ་བཞག་མཁན་གྱི་སྐྱབས་མགོན་དེ་སུ་རེད་དམ། ཁྱེད་ཀྱིས་མ་ཤི་ཀ་ཞེས་པའི་དོན་ཤེས་ཀྱི་ཡོད་དམ། དེ་ནི་གཙོ་བོ་ཡེ་ཤུ་ཡི་མཚན་གཞན་ཞིག་རེད་དམ། མ་ཤི་ཀ་ཞེས་པ་ནི་མིང་ཞིག་མ་ཡིན་པར་མིང་བྱང་ཞིག་རེད། འདིའི་དོན་ནི་བྱིན་གྱིས་རློབ་པ་ཞེས་པ་དེ་རེད། མི་ཞིག་བྱིན་གྱིས་རློབ་པ་ཞེས་པ་ནི་མི་ཚོའི་སྟེང་ལ་སྣུམ་ཤོར་བ་དེ་རེད། དེ་ནི་སྔ་མོ་ཨིསི་རཱཨེལ་དུ་རྒྱལ་པོ་རྗེས་མ་ཁྲི་ལ་མངའ་གསོལ་བའི་ཆོ་ག་ཞིག་རེད། གནའ་བོའི་ཨིསི་རཱཨེལ་ལ་ལུང་སྟོན་པ་པོ་ཡོད་ཅིང་དེ་ཚོ་ནི་དཀོན་མཆོག་གི་འཕྲིན་བཟང་འཁྱེར་མཁན་ཡིན། ཁོ་ཚོས་བྱིན་གྱིས་རློབ་པའི་རྒྱལ་པོ་ཞིག་དགྲ་བོའི་ལག་ནས་སྐྱོབ་ཏུ་ཡོང་བའི་ལུང་བསྟན་བཞག་ནས་ཡོད། བྱས་ཙང་ཨིསི་རཱཨེལ་གྱི་མི་མང་ཚོས་མ་ཤི་ཀ་གང་མགྱོགས་སླེབས་པའི་རེ་བ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཕྱི་རོལ་སྟོབས་ཤུགས་ཀྱིས་ཁོ་ཚོའི་ས་ཆ་དབང་དུ་བསྡུས་ཡོད། ཁོ་ཚོ་ལ་ཕྱི་མིའི་དྲག་གནོན་འོག་ནས་རང་དབང་དང་རང་བཙན་ཐོབ་པའི་འདོད་པ་ཡོད། གཙོ་བོ་ཡེ་ཤུའི་འཁྲུངས་སྐར་ལ་བྱིན་གྱིས་རློབ་པའི་སྐྱེས་བུ་དེ་འཁྲུངས་པ་རེད། དེ་ནི་ན་ཆུང་མ་གཅིག་གི་ལུས་ནས་དཀོན་མཆོག་འཁྲུངས་པ་དང་པོ་དང་གཅིག་ཁོ་ན་དེ་ཡིན། མ་ཤི་ཀ་ནི་གཙོ་བོ་ཡེ་ཤུ་ཡིན་པ་དང་ཁོང་ནི་དཀོན་མཆོག་གི་སྲས་ཁྱད་པར་བ་དེའང་ཡིན། ཁོང་ནི་ལུང་སྟོན་པ་པོས་ཡང་ཡང་བཤད་པ་དེ་ཡིན། ལུང་སྟོན་པ་པོ་ཨི་ས་ཡ་ཡིས་གཙོ་བོ་ཡེ་ཤུ་མ་འཁྲུངས་པའི་ལོ་700་སྔོན་ལ་ཁོང་གི་སྐོར་བྲིས་ཡོད། བླ་ན་མེད་པའི་དཀོན་མཆོག་གི་ཐུགས་ཉིད་ནི་མ་ཤི་ཀ་ལ་ཡོད། གང་ཡིན་ཟེར་ན་དཀོན་མཆོག་གིས་ཁོང་བྱིན་གྱིས་བརླབས་ཡོད། ཁོང་ནི་སྡུག་བསྔལ་གྱིས་མནར་བཞིན་པ་དག་སྐྱོབ་ཏུ་ཡོང་བ་དང་གཏམ་བཟང་འཁྱེར་ཡོང་མཁན་ཞིག་ཡིན། ཨིསི་རཱཨེལ་མི་མང་གིས་གཙོ་བོ་ཡེ་ཤུ་ཁོང་དབང་ཐང་ཅན་ཞིག་ཆགས་ནས་ང་ཚོ་ཆབ་སྲིད་ཀྱི་དགྲ་བོ་ལས་སྐྱོབ་ཀྱི་རེད་བསམ། ཡིན་ན་ཡང་གཙོ་བོ་ཡེ་ཤུ་ཁོང་ཕེབས་ནས་ང་ཚོ་ཚང་མ་དེ་ཉིད་ཉེན་ཁ་ཆེ་བའི་དགྲ་བོ་ལས་སྐྱོབ་པ་དང་དེ་ནི་ང་རང་ཚོའི་སྡིག་པ་དང་བདུད་ཀྱི་ཆོ་འཕྲུལ་ཡང་ན་འཆི་བའི་འཇིགས་སྣང་བཅས་རེད། གཙོ་བོ་ཡེ་ཤུ་ནི་ང་ཚོ་ལྟར་མི་ཞིག་ཡིན་ན་ཡང་ཁོང་ནི་དཀོན་མཆོག་གི་མཐུ་ནུས་ལ་བརྟེན་ནས་རྣམ་པ་རྒྱས་ཡོད། འདི་ནི་གཏམ་བཟང་ཞིག་སྟེ་སྐྱབས་མགོན་ཁོང་གིས་ང་ཚོ་བསྐྱབས་ནས་འཇིག་རྟེན་ཡོངས་ཀྱི་རྒྱལ་པོ་ངོ་མ་ཞིག་ལ་གྱུར་ཡོད།